Now our Indian brothers, sisters, in previous century, Mahatma Gandhi ji. སྤྱི་ཟླ་12་པའི་ཚེས་15་ཉིན་རྒྱ་གར་གྱི་མུམ་བྷའི་གྲོང་ཁྱེར་དུ་རྟེན་གཞི་བྱས་པའི་IITའམ་རྒྱ་གར་རྒྱལ་ཡོངས་འཕྲུལ་རིག་བསྟི་གནས་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད་རྒྱ་གར་གྱི་གནའ་བོའི་རིག་གནས་དང་དེང་དུས་ཀྱི་ཤེས་ཡོན་ཟུང་འབྲེལ་ཐད་བཀའ་སློབ་དང་བཀའ་འདྲི་བཀའ་ལན་གྱི་མཛད་རིམ་ཞིག་བསྐྱངས་གནང་མཛད་པའི་སར། མགོན་པོ་གང་ཉིད་ནས་དུས་རབས་སྔོན་མ་དེར་མེས་པོ་དམ་པ་གྷན་དྷི་མཆོག་ནས་རྒྱ་གར་གྱི་འཚེ་བ་མེད་པའི་ལྟ་གྲུབ་འཛམ་བུ་གླིང་ལ་ངོ་སྤྲོད་གནང་བ་བཞིན། ད་ལྟའི་མི་རབས་ཚོས་འཚེ་མེད་ཞི་བའི་ལྟ་གྲུབ་དེ་ཉམས་སུ་ལེན་པའི་ལྷན་དུ། རྒྱ་གར་གྱི་བྱམས་པའི་ལྟ་གྲུབ་དེ་འཛམ་གླིང་སྤྱི་ལ་གོང་འཕེལ་ཐུབ་པ་བྱུང་ན། འཛམ་གླིང་དེ་བཞིན་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་ཡོང་བར་རླབས་ཆེན་གྱི་ཞབས་འདེགས་བསྒྲུབ་རྒྱུ་ཡོད་སྐོར་བཀའ་སྩལ་གནང་སོང་། The India's 1000-year-old tradition, you see, ahimsa, karuna. ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ནང་ལོ་ངོ་1000་ལྷག་ནས་ཡོད་པའི་བྱམས་པ་དང་འཚེ་བ་མེད་པའི་ལྟ་གྲུབ་གཉིས་པོ་ནི། འཛམ་གླིང་འདིའི་ནང་དེང་སྐབས་ཆེས་དགོས་ངེས་ཀྱི་གནས་སྟངས་ཡིན་པ་དག་དང་། དེ་དག་རྒྱ་གར་ནས་བོད་ལ་སླེབས་པའི་རྒྱབ་ལྗོངས་རྣམས་རིམ་པས་ངོ་སྤྲོད་གནང་རྗེས། ད་ལྟའི་རྒྱ་གར་གྱི་མི་རབས་གཞོན་པ་ཚོས་དེང་དུས་ཀྱི་ཤེས་ཡོན་ལྷན་དུ་གནའ་བོའི་རིག་གནས་དག་འཛམ་གླིང་སྤྱི་ལ་ངོ་སྤྲོད་དགོས་པ་དང་། དེ་ཡང་ཆོས་ལུགས་དང་མ་འབྲེལ་བར་ཤེས་བྱའི་ངོ་བོ་ཁོ་ནའི་ཐོག་ནས་ངོ་སྤྲོད་ཐུབ་པ་བྱུང་ན། འཛམ་གླིང་དེ་བཞིན་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད་སྐོར་ཞིབ་ཕྲ་དཔེར་བརྗོད་དང་སྦྲགས་ནས་བཀའ་སྩལ་གནང་སོང་། Even you see, thinking towards the Chinese hardliner, as we consider them as a human brothers, sisters. ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཆུང་དུས་ནས་རྒྱལ་ཁབ་ཤོར་ཏེ་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་པ་དང་། ཕྱོགས་གཅིག་ནས་བོད་ནང་རྒྱ་གཞུང་གིས་དྲག་པོའི་སྲིད་བྱུས་འཛིན་བཞིན་ཡོད་པའི་ཁྲོད། ཕྱོགས་གཞན་ཞིག་ནས་གཞིས་ལུས་བོད་མི་ཚོས་རང་མི་རིགས་ལ་བཅངས་པའི་སྙིང་རུས་ཞུམ་པ་མེད་པ་བཅས་གཟིགས་སྐབས། དགོངས་པ་བཞེས་ཕྱོགས་ལ་སྐུ་ངལ་ཆེན་པོ་འཕྲད་ཡོད་ཀྱང་། ཉིན་ལྟར་རྒྱ་གར་གྱི་གནའ་བོའི་རིག་གནས་ལས་གསུངས་པའི་བྱང་སེམས་དང་སྟོང་ཉིད་མཇལ་བའི་ཐད། སྒོམ་ཉམས་བཞེས་ཀྱིས་ཐ་ན་རྒྱ་མིའི་དཔོན་པོ་མཁྲེགས་འཛིན་པ་ཚོར་ཡང་སྤུན་གྲོགས་ཀྱི་འདུ་ཤེས་འཛིན་ཐུབ་པ་བྱུང་ནས། དེ་དག་གི་ཐུགས་ཞི་ཞིང་ངང་གནས་པར་ཕན་ཐོགས་བྱུང་ཡོད་པ་མ་ཟད། སྐུ་གཟུགས་ལ་ཕན་ཐོགས་ཡོད་སྐོར་གང་ཉིད་ཀྱི་སྐུའི་མྱོང་བ་བརྒྱུད་ངོ་སྤྲོད་གནང་སོང་ལ། སློབ་མ་ཚོའི་ངོས་ནས་ཀྱང་འགྲན་བསྡུར་སོགས་ནང་ཞུགས་སྐབས་ཀུན་སློང་གཞན་ཕན་གྱི་བསམ་པ་བཅངས་བཞིན་ཡོད་ན་འགྲན་བསྡུར་བྱས་པ་སྐྱོན་མེད་པ་དང་། ང་རྒྱལ་གྱི་ངང་འགྲན་བསྡུར་ནང་ཞུགས་ན་ཞན་ཆ་ཡིན་སྐོར་སོགས་ཀྱང་ཞིབ་ཕྲ་ངོ་སྤྲོད་གནང་སོང་། Gratitude to His Holiness on behalf of the entire team of TechFest. གཞི་རྩའི་རྒྱ་གར་འཕྲུལ་རིག་བསྟི་གནས་ཁང་གི་ལོ་རེའི་འཕྲུལ་རིག་དུས་སྟོན་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཡང་ལྷན་ཞུགས་གནང་མྱོང་ཡོད་པ་རེད་ལ། Illness reduce, then I am very, very eager. མགོན་པོ་གང་ཉིད་ནས་དེ་རིང་མཛད་རིམ་གྱི་མཐའ་དོན་དེར་རྒྱ་གར་གྱི་གནའ་བོའི་རིག་གནས་དང་ཆོས་ལུགས་དང་མ་འབྲེལ་བར་ཤེས་ཡོན་གྱི་ངོ་བོའི་ཐོག་བསླབ་གཞིའི་ནང་འཇུག་ཐབས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་ཤེས་ཡོན་བསྟི་གནས་ཁང་གང་སར་ཆིབས་བསྒྱུར་གྱིས་འབྲེལ་ཡོད་རྣམ་པའི་ལྷན་དུ་བཀའ་བསྡུར་གནང་བཞིན་ཡོད་སྐོར་ཡང་བཀའ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།